ཕྱི་ཟླ་4པ་མིན་ན། ཕྱི་ཟླ་4པའི་ཚེས་1དེ་རིང་གི་དེ་ན་བྷོ་ཊི་ས་དེ་སྐོར་ལ། དེ་ནས་ལ་དྭགས་སི་ན་ལ་དྭགས་སི་དེ་ན་སློབ་གྲྭ་ཚང་མའི་ནང་ན། དེ་ནས་ཅི་རྩིས་ནས་ཀྱང་ཁ་ཅིག་རྩོམ་བྲིས་ནོ། ཁ་ཅིག་ཡིག་གཟུགས་བྲིས་ནོ། ཁ་ཅིག་མི་འདྲ་དེ་ནས་གསུང་བཤད་སྩལ་ནོ། ཧ་གོ་མི་གོ། གོ་མི་གོ། གོ་ལེ། འོ་བྷོ་ཊི་སྐད་དེ་ན་ང་ཏི་སྐད་པོ་ཧ་གོ་མི་གོ། ང་ཏི་སྐད་པོ་དུས་རྒྱུན་ང་ཏང་སློབ་ཚན་ནི་ནང་དེ་ན་དགོན་པའི་ནང་ཁྱེར་དེ་ན་ཅི་ཆོག་ནོ། ང་ཏང་ཁྱེར་དེ་ན་ང་ཚོ་སློབ་ཚན་བྷོ་ཊི་སློབ་ཚན་ལབ་པ་མི་འདུག་ཧ་ལ། དུས་རྒྱུན་ང་ཏང་ཁྱེར་དེ་ན་བྷོ་ཊི་གི་སློབ་ཚན་ཁྱེར་དེ་ན་དེ་ན་སིལ་ལ་ནོ། དེ་འུན་ཁྱེར་དེ་ན་སྐད་ལ་ཆོས་སུ་སིལ་ཅེས། ཧ་གོ་མི་གོ། རང་ངི་དེ་ནས་སྐད། རང་གི་སྐད་ཡོང་ན་རང་སྐད། རང་སྐད་པོ་མ་ཤེས་ན་ང་ལ་རང་སྐད་པོ། སློབ་སྦྱོང་གཞན་མ་ཀུན་རྒྱལ་ལ་ཆ་ཆེ་ཟིག་པ་ཡ། རང་གི་སྐད་པོ་ཅི་ཆོག་ག་ས་ནོ། ཤེས་དགོས་ས་ནོ་ལེ། རྒྱལ་ལ་ཆོས་སུ་སིལ་དགོས་ས་ནོ། ཚིག་རེ་རེ་ཡིན་ནའང་ཅི་ཆོག་ག་ས་ནོ། དོན་དག་ཚང་མ། ཚིག་རེ་རེ་ཡིན་ནའང་དེ་མ་ཐུབ། ཚིག་རེ་རེ་ཡིན་ནའང་དོན་དག་ཚང་མ། འབྲི་དེབ་པའི་ནང་བཤུས་ཏེ་མ་ཤེས་མཁན་ཚང་མ་གྱེན་ལ་བྲིས་ཏེ། ཧ་གོ་མི་གོ། དྲི་ཅེས་སི་དྲི་བ་བཏང་ཅེས་སི་རྒྱུ་ཆ་མ་ནི་གོམས་གཤིས་མ་ནི་མི་འདུག་ཨ། དྲི་བ་བཏང་ཅེས་སི་གོམས་གཤིས་པོ་ཡོང་མ་སོང་། གོམས་གཤིས་ཟེར་ན། ཨ་དད་ཟེར་གྱི་མེད་ན། གོམས་གཤིས་ཟེར་གྱི་ཟེར། ཨ་དད། ཨ་དད། ཧེ་བིཊ། ཧ་གོ་མི་གོ། འོ་དེ་པོ་ཡོང་མ་སོང་། དེ་ནས་ཚིག་སོ་མ་ཚང་མ་རྒྱལ་ལ་ཆོས་སུ་དེ་ནས་ཉ་ར་ཆོས་སུ་བོར་ཏེ་ཡིག་ཏུ་ཉ་ར་ཆོས་སུ་བོར་ཅེས་མ་ནི་འབྲི་དེབ་པའི་ནང་བྲིས་ཏེ་བོར་ཅེས་པོ་ལ་ཉ་ར་ཆོས་སུ་ཟེར་རེ་མ། འབྲི་དེབ་པའི་ནང་འབྲི་ཅེས་པོ་ཅི་ནོག་ཟེར་ན། རང་དྲན་གསོ་ཆོས་ཅེས་པོ་ཡ་ནོག་པ། ཧ་གོ་མི་གོ། སྟེང་ནས་ལྟེ་བ་སིལ་ལ་ཅི་ད་ཉམ་པོ་བ་ཡུལ་པའི་ཡི་བོ་ཡི་བོ་རྒྱལ་ནས་ཡི་བོ་མ་ལ་ར་ག་ལ། ཡི་བོ་ལ་ཡི་བོ་མ་ལ་ར་ག་ལ་ཟེར་ཏེ་ང་ད་ལྟེ་བ་ཤེས་ཅེས་ཟེར་པ་ཡ། ང་ད་འབྲི་དེབ་པའི་ནང་བཤུས་ཏེ་བོར་ར་ནོག་བོར་ར་མ་ནོག་ཨ། འབྲི་དེབ་པའི་ནང་བཤུས་ཏེ་བོར་ཅེས་ཚིག་སོ་མ་ཅི་ཞིག་ཡིན་ནམ། ཧ་གོ་མོ། དེ་ནས་རང་སྐད་དུ་བཏང་ཙམ་ནས། དེ་ནས་ཅི་ནམ་ཙམ་གཏུབ་ཉམ་ན་ཅི་ཆོག་གོ་ས་ནོ། སྐད་པོ་ཤེས་ཏེ་བོར་ནས་བཏང་གོ་ས་ནོ། བོད་པོ་ཨིང་ལིཤ་ཞིག་བཏང་། བོད་པོ་སྐད་དེ་ན་ཨུར་དུ་ཞིག་ཤེས། དེ་ནས་ཧིན་དི་ཤེས། དེ་ནས་བོད་པོ་ང་ཏི་ཡུ་ཟུ་སྐད་པོ་ཤེས་ན། དེ་བ་སྐད་དེ་ན་ང་ཏི་སྐད་པོ་རྒྱལ་ལ་ཆ་མོ་དེ་ཡང་སྐད་བཞི་ག་ནོ། ཧ་གོ་མོ། ང་ཏི་སྐད་གཙང་མ་བཏང་ཅེས། མ་ཤེས་ན་རྒན་ལ་སྐད་དེ་ན་ཡོད་ཅི་ཟེར་ནོ། ཡོད་ཅི་ཟེར་ནོ། སྐར་ཁུང་མ་མང་པོ་ཀྱི་སྐར་ཁུང་ཁོ་རང་ཅི་ཡིན་ནོ། སྐར་ཁུང་གི་ཤེལ་གྲུ་ཟེར་ན་ཅི་ཟེར་ནོ། སྐར་ཁུང་གི་སྒྲོམ་ཟེར་ན་ཅི་ཟེར་ནོ། སྒོ་བ་ཁྱེར་ན་སྒོ་སྟན་ཟེར་ན་ཅི་ཟེར་ནོ། སྒོའི་མེ་ལོང་། དེ་ནས་སྒོ་བཅུག་ཅེས་རྒྱབ་ཅེས་སྒོ་ལིག་དེ་ཚང་མ་དོན་དག་རང་ཤེས་དགོས་སོ། ཧ་གོ་མི་གོ། ཨ་ཕ། དེ་འོ་སོང་པ་ཙང་ཅི་ནོག་ཟེར་ན་གུས་ཞབས་ཁྱེད་ཚང་གཟུགས་ལ་མེད་ད། ཁྱེད་ཚེ། མདང་དེ་ནས་རྒྱལ་བ་རིན་པོ་ཆེ་ཅི་མོལ་ལ་ནོག་ཟེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་མོལ་ལ་མེད་ད། དུས་རབས་21པའི་ནང་པ་ཞིག་ཅོ་གོ་ས་ནོག་དུས་རབས་21པའི་ལ་དྭགས་པ་ཞིག་ཅོ་གོ་ས་ནོག་དུས་རབས་21པའི་ལ་དྭགས་པ་ཞིག་འགྱུར་དགོས་ས་ནོག་དུས་རབས་21པའི་ནང་པ་ཞིག་འགྱུར་དགོས་ས་ནོག་ཧ་གོ་མི་གོ། The 21st century ཟེར་མི་དང་མི་དང་ཧ་གོ་མི་གོ། དེ་ཅི་མོལ་ཏེ་ནོག་ཟེར་ན་དེ་ཤེས་ཆུ་གའི་ལེགས་ལྡན། ཅི་ཟེར་ནོག་དུས་རབས་21པའི་ནང་པ་འགྱུར་དགོས་ས་ནོག་དུས་རབས་21པའི་ལ་དྭགས་པ་ཞིག་འགྱུར་དགོས་ས་ནོག་ཟེར་ན། ང་ཏང་རང་གི་སློབ་སྦྱོང་ཡོད་མཁན། ང་ཏི་རྒྱལ་རབས། ང་ཏི་ཆོས་འབྱུང་། ང་ཏི་སྐད། ང་ཏི་ཡི་གེ་ཧ་གོ། དེ་འོ་སྤོ་ཏག་ཅིག་ཤེས་ཏེ་དེ་ག་ནན་མ། འོ་ད་དེ་ནས་ང་ཏང་ཨང་རྩིས་དང་ཚན་རིག་དང་དེ་ཚང་མ་དེ་ནས་སློབ་སྦྱོང་བཅོས་ན་ཧ་གོ་མོ། ཨང་རེས་དང་ཧིན་དི་དང་དེ་ཚང་མ་ཤེས་ན། དེ་ནས་དེ་བོ་དུས་རབས་21པའི་ནང་པ། དུས་རབས་21པའི་ལ་དྭགས་པ་ཟེར། ཧ་གོ་མི་གོ། དེ་མ་ནས་ཨིང་ལིཤ་པོ་རྐྱང་སྦྱངས་འདུག་ཧིན་དི་པོ་རྐྱང་སྦྱངས་འདུག་དེ་ནས་བོད་ཡིག་པོ་ལ་སྣང་མེད་བཏང་ན་ག་ཏོ་དེ་ལ་དྭགས་པ་པོ་ཆ་ད་ཆོད་དེ་ཞིག་འགྱུར་ར་མ། ར་མ་མོན་མཁན་ལུག་ག་མོན་མཁན་ཅིག་ར་མ་ལུག་རྟ་མ་བོང་། མི་མ་ཡིན་ཟེར་མི་འདུག་རྟ་མ་བོང་ཟེར་ན་བོང་བུ་མོན་མཁན་རྟ་མོན་མཁན། ར་མ་ལུག་ཟེར་ན་ར་མ་མོན་མཁན་ལུག་ག་མོན་མཁན། ཧ་གོ་མི་གོ། དོ་ལྟོས་སོང་པ་ཙང་། ང་ཏི་ཡུལ་ཚུགས་པའི་ནང་ཁྱེད་དང་རྒྱལ་བ་རིན་པོ་ཆེ་ལྟོས་རྒྱུ་མོ། ང་ཏི་ཡུལ་ཚུགས་ཆོས་པོ་ཁོ་རང་རྒྱུ་ཆ་ལོག་རིགས་ལྟ་རིགས་ཟེར་མཁན་ཅིག་ལབ་པ་མེད་ད། སའེན་སི་ནོ་བས་དོ། ཡོད་མེད། ཞག་ལོ་རིགས་རྟགས་རིགས་ཟེར་མཁན་ཅིག་ལབ་མི་འདུག་ཨ། ལོ་རིགས་ཟེར་མཁན་རྟགས་རིགས་ཟེར་མཁན་ཅིག་མི་འདུག་དེ་ཚང་མ་སའེན་སི་ཡིན་ནོ། ཅི་ནོ་སེམས་པའི་སའེན་སི། སེམས་པའི་ཚན་རིག་ཡིན་ནོ། ང་ད་སའི་ཀོ་ལོ་ཇི་ཟེར་མི་འདུག་སེམས་པའི་ཚན་རིག་ང་ད་ཁྱེད་ཅག་ལོ་རིགས་ཟེར་བ་དཔེར་ན་ང་ཚོ་ལོ་རིགས་ཟེར་མཁན་ནི་དོན་དག་ཅིག་བཤད་ན་ང་ཚོ་ལོ་རིགས་པོ་ཅི་ཟེར་ནོ་ཟེར་ན། ཡུལ་ཅན་གྱི་ཤེས་པ་ཟེར་ཅི་ཟེར་ནོ། ཡུལ་ཅན་གྱི་ཤེས་པ། ཡུལ་དང་ཡུལ་ཅན་ཟེར་ན་ཤེས་ཟེར་གི་ཤག་ཡུལ་ཟེར་ན་ང་ད་མིག་ནས་ཕི་ལོག་ག་མཐོང་མཁན་ནི་ཅ་ལག་པོ། ཨི་ཁང་པ་ཨི་རི་ཨི་དེ་ནས་འུ་ཚོ་ང་ད་དེབ་ཁྱོད་རང་མིག་ནས་ཕི་ལོག་ག་མཐོང་མཁན་པོ་ལ་ཅི་ཟེར་ནོ། ཡུལ་ཟེར། ཨ་གོ་མ་གོ། དེ་ནས་བསམ་པ་དང་ཡུལ་མཐོང་མཁན་མི་མཐོང་མཁན་ནི་མི་པོ་ཅི་ནོ་ཡུལ་ཅན་ཟེར། མཐོང་མཁན་ནི་མི་པོ་ཅི་ནོ། ཡུལ་ཅན་ཟེར། ཨ་གོ་མ་གོ། དེ་བ་སོང་པ་ཙང་སེམས་མེད་དེ་ནས་ཚན་རིག་ཅིག་ཡོང་ད་དོན་དག་པོ་རྟགས་རིགས་ཟེར་ན་ཅི་ཟེར། རྟགས་རིགས་ཟེར་མི་འདུག་རྟགས་རིགས་ཟེར་ན་རྒྱུ་མཚན་རི་ཟན། ཨ་གོ་མ་རྒྱུ་མཚན་ཅི་ཡོད་ཀྱང་ཟེར། དེ་བ་ཡིན་པའི་རྒྱུ་མཚན་ཅི་ནོ། མེད་པ་ཚན་ཏེ་ཡིན་པའི་རྒྱུ་མཚན་ཅི་ནོ། རྒྱུ་མཚན་བཤད་དགོས་སོང་ཅི་ཚང་མའི་ནང་རྒྱུ་མཚན་མེད་དོ། ཨ་གོ་མ་གོ། རྒྱུ་མཚན་པོ་ཕིང་སི་ཁྱོང་ཅེས་པོ་ཅི་ཟེར་རྟགས་རིགས་ཟེར་གོ་མ་ཨ་གོ་མ་གོ། རྟགས་རིགས་ཟེར་ཅི་ཟེར་ནོ་ཨེ། ཡང་ན་མི་འདུག་ཡིན། བོད་ཅིག་ཆོས་ནི་ཆོས་ཀྱི་ཁྱོད་ཁོ་ཅིག་ཅེས་ཟེར། ཡང་ན་མི་འདུག་འོ་ཟེར་བདག་པ་མི་འདུག་ཡང་སློབ་སྦྱོང་ཡོང་མ་གོ་ཐུབ། འཛིན་གྲྭའི་ནང་ཡིན་ནས་རྒན་ནས་གཅིག་ལབ་རོགས་ཁྱེད་རང་ངོ་ནས་སེམས་པོ་དཀར་དཀར་བཞག་མི་འདུག་ཨ། ཅི་ལོ་ནས་དག་ས། རྟགས་རིགས་ཟེར་ན་ཅི་ལོ། རྟགས་རིགས་ཟེར་ན་ཅི་ལོ། རྒྱུ་མཚན་བཤད་རྒྱུ་བཤད་ས་ནོ། རྟགས་རིགས་ཟེར་ན་ཅི་ཟེར་ནོ། རྒྱུ་མཚན་བཤད་སྟངས་ཤིག་ཅི་ཚང་མའི་ནང་རྒྱུ་མཚན་བཤད་རྒྱུ་ཞིག་ཡོང་དགོས་ས་ནོ་ཟེར། ཡོད་ཡིན་ནོ་ཟེར་དུ་ཐག་ཆོད་དུ་མི་ཟེར་ཅེས་ཨ་གོ་མོ། ཡོད་དེ་བ་ཡིན་ནོ། ཡོད་དེ་བ་ཡིན་ནོ་ཟེར་དུ་ཐག་མི་ཆོད་ཅེས། ཡིན་པའི་རྒྱུ་མཚན་ཅི་ནོ། ཡོད་པའི་རྒྱུ་མཚན་ཅི་ནོ། མ་ཡིན་པའི་རྒྱུ་མཚན་ཅི་ནོ། དོན་དག་པོ་ང་དེ་ཁྱེད་དེ་རང་སུ་དབུ་མ་ཟེར་མཁན། སེམས་ཙམ་པ་ཟེར་མཁན། བྱེ་བྲག་སྨྲ་བ་ཟེར་མཁན། མདོ་སྡེ་པ་ཟེར་མཁན་དེ་ཚང་མ་ཚང་མ་ཅི་ཅི་ཡོང་སྟེ་ལོག་ཟེར་ན་ག་དོ། སེམས་མེད་དེ་ནས་བསམ་ཚུལ་སོ་སོ་ཡོད་བསམ་པའི་བར་ཡོང་སྟེ་ལོག་མ་ན། སེམས་ལ་བརྟག་དཔྱད་བཅོས་ཀྱང་བསམ་བློ་བཏང་ཚེ་ནང་ཁྱེད་དེ་ནང་བརྟག་དཔྱད་བཅོས་ཀྱང་ཧ་གོ་མ་གོ། དེ་བཞག་སྟེ་དེ་ནས་ང་ཏང་ཁྱེད་དེ་ནང་དེ་ནས་གྲུབ་མཐའ་སོ་སོ་དང་ཧ་གོ་མ་གོ། ནང་པའི་ནང་མང་པོ་ཡོད་ཀྱང་བ། ཐེག་ཆེན་ཐེག་དམན་ཟེར་ཚོ་ཧ་གོ་མ་གོ། དེ་ནང་ཚོ་ལ་དེ་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཟེར་མཁན་ལོག་རིགས་ཟེར་མཁན་རྟགས་རིགས་ཟེར་མཁན་ཡོང་མི་འདུག་འོ་དེ་ཚང་མ་ཅི་ནོག་ཟེར་ན་སེམས་མེད་བརྟག་དཔྱད་བཅོས་ཅེས་སུ་དེ་ནས་འུ་ཚུགས་ཡོང་། ཧ་གོ་མ་གོ། དེ་འོ་སོང་པ་ཙང་ཉོན་ལེ། ད་དེ་ཚང་མ་སྤེ་ར་ཚང་མ་ད་དག་ས་ཁྱུ་ཆ་དུ་རུ་ཆེན་མོ་སོང་སྟེ་འུ་ཚུགས་ཆགས་ཧ་གོ་མ་གོ། ཁྱུ་ཆའི་ལ་ཚོ་ཅི་ནོག་ཟེར་ན་དེ་ནང་ནས་གྲྭ་པ། དེ་ནང་ནས་གྲྭ་པ་གྲྭ་པ་དེ་མ་ནི་བུ་དི་ཀུ་མ་ཐར་ཁྱེར་ཡོང་མའོ་ཟེར། ཡང་སུ་ཀུལ་གཞན་མ་ཀུན་ནས་སོང་ཡང་སློབ་གྲྭ་གཞན་མ་ཀུན་ནས་སོང་། ཡང་སློབ་གྲྭ་གཞན་མ་ཀུན་ནས་སོང་ཀ་བ་ཡོང་དགོས་སོང་མའོ་ཟེར། ཅི་ཟེར། གུས་ཞབས་མཚན་ཉིད་ཅིག་ལབ་པ་ནོ། གུས་ཞབས་དེ་ནས་ཡིན་ན་འཛིན་གྲྭའི་ནང་བུ་དི་ཅིག་ལབ་པ་ནོ། དེ་ནས་དཔེ་ཆ་ཞིག་བཟོ་བ་ནོ། བུ་དི་མང་པོ་འདྲེན་མི་ར། དེ་སོང་པ་ཙང་། ལའང་ལ་ཡིན་གཅིག་མིན་གཅིག་བུ་དི་བུ་རྒྱ་ལ་ཤེས་དགོས་ཟེར་ན་བོད། ཨ་ཁོ་དེ་བ་ད་ང་ཏང་ཆོས་ཟེར་ཆོས་ཟེར་སྤེ་ར་ཅིག་ཡིན་ནོ། སྐྱེ་བ་ཕྱི་མའི་བསམ་བློ་བཏང་། ཕྱི་མའི་དེ་ནས་ང་ཏང་བསམ་བློ་བཏང་ན། ང་ཏང་སྐྱེ་བ་ནས་སྐྱེ་བ་མང་པོ་ཁག་ལེན་མཁན་ཅིག་ཡིན་ནོ་མ་ན། སྐྱེ་བ་རྟིང་མ་དེ་ནས་རྒྱ་ལ་ཡོང་ཅེས་ཟིག་པི་ཡ། དེ་ནས་ང་ཏང་དཔེ་ཆ་སློབ་སྦྱོང་རྒྱ་ལ་ཆོག་ལམ་རིམ་ཡོངས་རྫོགས་ཚང་མ་རྩིས་དགོས་པ་དཔེ་ཆ་ཚང་མ་རྩིས་དགོས་པ། ཨ་ཁོ་མོ་དེ་བ་མ་རྩིས་ན་ག་ཏོ། དེ་ནས་ང་ཏང་ཤེས་ཡོན་པོ་ཡོང་ཅེས་མ་ནོག་པ། ཉམས་ལེན་ག་ཟུག་སྐྱོ་བ་ཟེར་ནོ་ཟེར་ག་གོ་དཔེ་ཆ་ནང་ཡོད་ཀྱག་གོ་མེད་ཀྱག་དེ་སོང་དཔེ་ཆ་ཡོད་ཚུགས་ཀུན་རྒྱ་ལ་དག་ས་ནས་དེ་བ་གྱུར་དག་ས་ནས་དེ་ནས་བུ་དི་གའི་འུ་ཚུགས་ཚང་མ། མིང་ཚང་མ་ཐ་སྙད་ཚང་མ་མིང་ཚིག་བྱ་ཚིག་ཟེར་མཁན་ཡོང་མི་འདུག་མིང་ཚིག་དང་བྱ་ཚིག་དང་ཚིག་གྲུབ་བཅོ་ཅེས་དང་། དེ་ཚང་མ་ཡོང་མི་འདུག་ཕྲད་དང་། སྦྱོར་ཚུལ། ཕྲད། སྦྱོར་ཚུལ། མིང་ཚིག་བྱ་ཚིག་ཟེར་མཁན་མང་པོ་ཡོང་མི་འདུག་འོ་དེ་ཚང་མ་ཡིན་དུ་ཆོས་སུ་བོར་ཅེས། དེ་ནི་ངས་དེ་ཞག་ནས་ཟེར་མི་ལ་དེ་ཞག་ནས་ཅི་ཟེར་འདུག་དེ་རིང་ང་ཡང་ཁྱེད་དེ་ན་ཉོན་ལེ། ཁྱོད་ཅག་སློབ་སྦྱོང་ཡར་རྒྱས་སོང་ཐོག་མ་སོང་ཐོག་ཟེར་མཁན་པོ་རང་དང་རང་བརྟག་དཔྱད་བཅོ་དགོས་སོང་། དེ་རིང་ཕི་ཏོག་གི་རང་ཁྱོད་ཅག་གཉིད་ལོག་ཙ་ནས། དེ་རིང་འདང་མ་ཤེས་མཁན་ཅིག་དེ་རིང་ང་སུ་སྤེ་ར་སོ་མ་ཞིག་ཅི་ཤེས་ཐོག་བསམ་བློ་བཏང་ཅེས་སུ་སུ། ཧ་གོ་མ་གོ། དེ་ཤེས་ཏེ་ཡོད་ན་འདང་མ་ཤེས་མཁན་ཅིག་དེ་རིང་སྤེ་ར་སོ་མ་ཞིག་ཤེས་ཏེ་ཡོད་ན་དེ་ནི་དེ་བ་ཡར་རྒྱས་སོང་དེ་རེད། མདང་བལྟས་ན་དེ་ནས་བསམ་བློ་བཏང་ཟེར་ནི་བ། མདང་བལྟས་ན་དེ་རིང་ཡང་བལྟས་ན་དེ་རིང་ང་ཅང་སོ་མ་ཤེས་མ་ཤེས་ཏོ། དེ་རིང་ང་སྤེ་ར་སོ་མ་ཞིག་ཅང་ཤེས་མ་ཤེས་ཏོ། ཞག་སློབ་ཚན་སོ་མ་རེ་རེ་ལབ་པ་ནོ་ལོ་མེད་ན། དེ་སོང་དེ་རིང་སང་སྤེ་ར་སོ་མ་ཞིག་ཡིའུ་ཤེས། དེ་རིང་སྤེ་ར་སོ་མ་ཞིག་ང་ཡིའུ་རྒྱུས་སོང་། དེ་འོ་ཁྱེད་དེ་ན་ཕི་ཏོག་བསམ་པ་བཏང་དགོས་སོང་། དེ་ནས་ཤེས་ཏེ་ཡོད་ན། དེ་ནས་ཅི་ནོ་ཡར་རྒྱས་སོང་དུ་ནོ། ཤེས་ཏེ་མེད་ན་ཡར་རྒྱས་མ་ཆགས་ནོ། ཧ་གོ་མ་གོ། འབྲི་ཅེས། སིལ་ཅེས། དེ་ནང་ནས་བུ་དི་ག་གོ་མོ། བུ་དི་འབྲི་ཅེས་སིལ་ཅེས། ཧ་གོ་མ། ད་ཞག་ང་དང་ང་ཚོ་བོ་ཏི་བོ་ཏི། བོ་ཏི་སྐད་དེ་དེ་ནས་བཞག་ཧ་ལ་བོ་ཏི་བཞག་དེ་ནས་ང་དང་སིལ་ཅེས་པོ་ག་ཚོད་སིལ་དགོས་ས་ནོ། རང་སྦྱངས་སེ་སིལ་དགོས་ས་ནོ། ཞག་གཅིག་ང་དང་རྩོམ་གཅིག་བཏང་མཁན་ཞིག་བྱོས་ཟེར་ན། ཞག་གཅིག་ང་དང་ཨུ་ཚུགས་ཤིག་དེ་མོ་ཞིག་གཏམ་ལེགས་བཏང་མཁན་ཞིག་ཚོགས་ཤིག་བྱོས་ཟེར་ག་རེ་མ་ནོ། ཧ་གོ་མ་གོ། ཤེས་ནོ། ཤེས་ནོ། དེ་མོ་ཅིག་སིལ་དགོས་ས་ནོ། ཧ་གོ་མ་གོ། བོ་ཏི་བཞག་སིལ་ཅེས་སི་དོན་དག་པོ་ཅི་ཟེར་ཏེ་ནོ། བོ་ཏི་སིལ་ཟེར་ཏེ་ནོ། ཧ་མ་ནོ། ཤེས་ནོ་ལེ། བོ་ཏི་རྒྱ་ལ་ཅོ་ཚེ་སིལ་ཟེར་ཏེ་ནོ། དེ་མ་ནི་ཅི་ཅོ་ཚེ་བོ་བཞག་ཅོ་ཚེ་སིལ་ཅང་ཕན་ཐོགས་ཅི་རག་མ་རག་པ། ཧ་གོ་མ་གོ། ལེགས་ལྡན། བློ་བཟང་ཚེ་རིང་། སེང་གེ་བཟང་པོ། དེ་མོ་ཅོ་ཚེ་དྲི་མེད། ཅི་ནོ་རྒྱ་ལ་ཅོ་ཚེ་སིལ་ཅེས་ཟེར་རོ། ཧ་གོ་མ་གོ། དྲི་བ་གཏོང་རྒན་ཀུན་ལ་མ་ཤེས་མཁན་ཚང་མ་རྒན་ཀུན་ལ་དྲིས། དྲི་དེ་བས་ན་ཤུར། ཙམ་ཞག་ཐུང་ཟེར་དགོས་སོང་ཀྱང་སིལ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 ། མ་ཤིང་ཀུ་བ་རྒྱུ་བ་ན་དུད་འགྲོ་ལ་ཡང་གོ་བ་ཞིག་མ་སྐུལ་ཞག་གི་མ་མ་སྤོ་བསམ་པ་ཤེས་ན་མཁས་པ་ཡིན་ལོ་མེད་ལོ། ཅོ་ཟེར་ད་ན་དུད་འགྲོ་བ་ལང་ཀུན་ལའང་ཅོ། བུང་བུའི་ཀ་ཀུ་རི་བཀལ་ཏེ་དེ་ནས་ཁོ་འུ་ཚོ་བེར་ཀ་ཞིག་བཏང་ན་ཁོ་ནང་ཚུགས་པ་ཤ་རེ་ཁྱེར་ལ་ནོ་ཁོས། ཁྱེར་ལ་མི་འདུག་ང་དང་མི་ཡིན་ནོ་ཁོ་མི་ཟེར་མ་ཟེར་ར་རང་དང་རང་སློབ་སྦྱོང་བྱོས་ན་སུ་ཕན་ཆེ་ནོ་ང་རང་ཕན་ཆེ་ནོ་ང་ལ་བསམ་ག་རང་ན་ཡོང་དགོས་པོ་དོ། གཞན་མའི་སྒེར་ཁ་ནས་མ་ཟེར་ར་རང་བསམ་པ་བཏང་ཤེས་དགོས་སོང་། ཨ་ཁོ། རང་དང་རང་བསམ་པ་བཏང་ཤེས་ན་དེ་བ་མཁས་པ་ཡིན་ཅོ་མཁས་པ་ཡིན། མ་སྐུལ་གཞན་གྱིས་མ་སྨྲས་པར། མ་སྐུལ། གཞན་མས་སྐུལ་མ་སྐུལ་ལ། གཞན་མས་ཟེར་མ་ཟེར་ར། རང་དང་རང་བསམ་པ་ཤེས་ན། དེ་བོ་ལ་མཁས་པ་ཟེར་ར་མོ། མ་ཤིང་ཀུ་བ་རྒྱུ་བ་ནི་དུད་འགྲོ་ལ་ཡང་གོ་སྐྱེ་ཟེར་མི་འདུག་ཨ་ཁུ་ནེ་ཙོ་ཡིན་ན་ལབ་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རང་གོ། དོན་དག་ཤེས་ཟེར་ནོ་ཤེས་ཟེར་ནོ། དེ་བ་སོང་པ་དང་ཅི་ཅོ་ཅོ་ནོ། བོ་ཏི་བཞག་ག་བོ་ཏི་བཞག་པའི་དེ་ནས་འུ་ཚོ་འགྲོ་ལོ་མོ་ཅི་ནོ་ཟེར་ན་ཁྱོད་ཅག་བོ་ཏི་རྒྱ་ལ་ཅོ་སི་ཚིལ་ཟེར་ཏེ་ནོ་ཧེ། ཨ་གོ་མ་གོ། རྒྱ་ལ་ཅོ་སི་ཚིལ་ཅེས་བོ་ཏི་བོ་ཏི་དང་བོ་ཏི་སྐད་པོ། རང་ངི་སྐད་པོ་རྒྱ་ལ་ཅོ་སི་ཚིལ་ཅེས། ང་ལ་དྭགས་པ་ཡིན། ང་ནང་པ་ཡིན། ལ་དྭགས་པ་ཅི་ཡོད་ཀྱག་ཟེར་ན་ཅིག་ཅིག་ཅི་ཡང་རེད་པ། དོ་རེ་ཁྱོད་ཅག་རྒྱ་གར་ཞིག་སླེབས་ཏེ། འོ་ཁྱོད་རང་ལ་དྭགས་པ་ཁྱོད་རང་ལ་དྭགས་པ་དེ་ནི་སོ་སོ་ཞིག་ཅི་ཡོད་ཀྱག་ཟེར་ན། ང་ཅག་སྐད་སོ་སོ་ཡོད། ང་ཅག་ཡི་གེ་སོ་སོ་ཡོད། ང་ཅག་ཟ་ཚུལ་འཐུང་ཚུལ་སོ་སོ་ཡོད། ད་ང་ཅག་སྐད་པོ་དག་ས་འགྲིག་ལོ་དེ་ནས་འུ་ཚོ་ང་ཅག་སྐད་པོ་ལ་ང་ཅག་སྐད་ཡིག་པོ་ལ་ལོ་1000་ཐལ་ཆེ། ང་ཅག་སྐད་ཡིག་པོ་ལ་ཅི། ལོ་1000་ཐལ་ཆེ། ད་རུང་དེ་ནས་དེ་འོ་ཁྱེར་ཏེ་ན་རྙིང་པ་མ་གྱུར་ར། མི་ཀུན་ནི་བཀོལ་ལ་ནོ། མི་ཀུན་ནི་སིལ་ལ་ནོ། མི་ཀུན་ནི་ཁ་ནས་ཟེར་ར་ནོ། མི་ཀུན་ནི་འབྲི་ཡ་ནོ། ང་ཅག་སྐད་དེ་ན་ཅི་ཡོད། སུམ་རྟགས་ཡོད། བརྡ་སྤྲོད་ཡོད། གྷི་རེ་མར། हमारे भाषा में व्याकरण है। व्याकरण ཟེར་ཅི་ཟེར་ནོ། བརྡ་སྤྲོད་ཟེར་ནོ་ཀོ། व्याकरण ཟེར་ཅི་ཟེར་ནོ། བརྡ་སྤྲོད། བརྡ་སྤྲོད་ང་ཏི་ན་ཅི་ཟེར་ནོ། བརྡ་སྤྲོད་ཟེར་ནོ་བརྡ་སྤྲོད། ཁ་ཅིག་སུམ་རྟགས་ཟེར་ནོ་མི་འདུག་སུམ་རྟགས་ཟེར་ནོ། སུམ་རྟགས་པོ་བརྡ་སྤྲོད་དེ་དེ་ནི་ཁག་ཅིག་ཡིན་ནོ། སུམ་རྟགས་པོ་ཅི་ནོ་ལོ། བརྡ་སྤྲོད་དེ་ཁག་ཅིག་ཡིན་ནོ། ཧ་གོ་མ། བརྡ་སྤྲོད་དཔེར་ན་ཁྱེར་ཏེ་ན་མིང་ཚིག་དང་འདྲ་མི་འདྲ་ཡོད་ཀྱང་ཧ་གོ་མ། བརྡ་སྤྲོད་དཔེར་ན་ཁྱེར་ཏེ་ན། བརྡ་སྤྲོད་པའི་བསྟན་བཅོས་བརྒྱད་ཡོང་ཧ་གོ་མ་གོ། བརྡ་སྤྲོད་པའི་བསྟན་བཅོས་བརྒྱད། དེ་ནང་ནས་སུམ་ཅུ་པ་དང་རྟགས་འཇུག་པ་བོ་ཅི་ནོ། རྟགས་འཇུག་ཟེར་མཁན་པོ། The parts of the grammar. ང་དེ་བརྡ་སྤྲོད་དེ་ཁག་ཅིག་ཡོད་ཧ་གོ་མ་གོ། དེ་བ་སོང་པ་དེ་ང་ཞའི་སྐད་དེ་ན་ཅི་ར། བརྡ་སྤྲོད་ར། མི་ར། ལོ་1000་ཐལ་ཅིག་ཆ་ནོ། ད་རུང་འདྲེ་ནོ། འཛམ་བུ་གླིང་ན་དེ་ཚོ་སྐད་ཅིག་ཡོད་ཀྱང་ཁ་བོ་ཁྱེར་ཏེ་ན་ཉམས་ཚར་དུ་མེད་ཀྱང་། ཧ་གོ་མོ། ཡིན་ནའི་ལའི་བྲེ་རི་ནང་མེ་ཟི་མི་ནང་ཅི་གྱུར་ཏེ་ཀྱང་དག་ས་ཨེན་ཊིག་གྱུར་ཏེ་ཀྱང་། རྙིང་པ། ཅ་ལག་རྙིང་པའི་ཅ་ལག་རྙིང་པ་ཚོགས་ལ་ཅང་ཕན་ཐོགས་མེད་མཁན་ཚོགས་ཤིག་གྱུར་འདུག་ཀྱག་ང་དེ་སྐབས་དུ་དེའོ་མ་གྱུར་རེ་ཀྱག་ད་རུང་། དེ་ལོ་1000་ཐལ་ཆ་ཀ་ནས་དེ་སྐབས་པོ་ད་རིན་ཅན་ཡིན་ནོག་མ་ན། ང་ཞ་དེའོ་ཡོད་ཟེར་ཅེ་ནོག་པ་དོ་རེ། ང་ཞ་ལ་དྭགས་སི་ན་དེའོ་ཡོད་ཟེར་ཅེ་ནོག་མ་ན། གཞན་མ་ཀུན་ན་མེད་ཀྱག་ཧེ། དག་ས་ང་དང་འབྲོག་རའི་སྐད་ཟེར་ཚོགས་དེ་འུ་ཚོ་འབྲོག་རའི་སྐད། འབྲོག་རའི་སྐད་པོ་རྒྱ་དེ་ན་ཤུ་ལུ་བརྒྱད་པའི་ན་ལེའུ་བརྒྱད་པའི་ན་ཆུད་དེ་ཀྱག་པ། དེ་ན་འུ་ཚོ་འབྲོག་རའི་སྐད་པོ་ན་འུ་ཚོ་སུམ་རྟགས་མེད་ཀྱག་བརྡ་སྤྲོད་མེད་ཀྱག་ང་དེ་སྐད་པོ་ན་བརྡ་སྤྲོད་དེ་ཀྱག་གཅིག་གཉིས་པ་ཁྱེར་ཏེ་ན་ང་དེ་སྐད་པོ་ན་ཅི་ཡོད་ཀྱག་ཟེར་ན་ཉོན་ལེ། ང་དེ་སྐད་པོ་ན་རྒྱ་གར་རེ་ལྟོས། རྒྱ་གར་རེ་གནའ་བོའི་རིག་གཞུང་ཟེར་མི་འདུག་ང་མ་ནཱ་ལེནྡྲའི་ན་ཅི་གྱུར་རེ་ཀྱག་གོང་པོ་ཀླུ་སྒྲུབ། ཕྱོགས་གླང་། ཆོས་གྲགས། དབྱིག་གཉེན། ཐོགས་མེད། ཐོགས་མེད། དབྱིག་གཉེན། དེ་ནས་རྒྱན་དྲུག་མཆོག་གཉིས་ཟེར། པཎ་གྲུབ་17་ནས་དེ་ནས་དེ་འུ་ཚོ་སློབ་སྦྱོང་ཆོག་མཁན་པོ་ཚང་མ། དག་ས་ང་དང་འུ་ཚོ་མཚན་ཉིད་ལ་མི་ལ་དེ་ཚང་མ་ཡིན་ནོ། མ་གོ་མ་གོ། ཡོད་སོང་པ་ཙང་གི་ཞག་ཁྱེར་ཏེ་ན་མཚན་ཉིད་ཤེས་ན་ག་ཏོ་ཅི་ཆ་ནོག་ཟེར་མདང་དེ་ནས་ཉོན་ནས་མདང་དེ་ནས་ཅི་འདུག་མཚན་ཉིད་ཤེས་མཁན་ནི་དགེ་བཤེས་རྒྱ་ལ་པོ་ཚང་མ་ཕྱི་རྒྱལ་པའི་རྩ་དུས་སུ་ཁྱེར་རེ་མི་འདུག་དགེ་བཤེས་དང་མཁན་པོ་དང་དེ་ཚང་མ་ཉོན་ནང་། དགེ་བཤེས་དང་མཁན་པོ་དང་དགེ་བཤེས་དྲག་པོ་དེ་ཡང་སློབ་སྦྱོང་ཡོད་དང་དྲག་པོ་རིགས། དེ་ཚང་མ་ཅི་ཕྱི་རྒྱལ་ལ་རྩ་དུས་སུ་ཁྱེར་ཏེ་ཨང་ཡུ་ནི་ཝར་སི་ཊི་ཡ་བོར་ར་ནོ། མཐོ་རིམ་སློབ་གྲྭ་ཆེན་མོ་ཀུན་ནས་ནང་སློབ་སྦྱོང་བཏང་ལ་བོར་ར་ནོ། ཕྱི་རྒྱལ་པ་དེའོ་ཤེས་སོང་། ཧ་གོ་མ་གོ། ད་ང་དང་ཡིན་ན་ཟུག་ང་དང་མི་སློབ་སྦྱོང་མེད་མཁན་ཅིག་ཕྱི་རྒྱལ་ལ་ཆ་ན་ག་ཚོད་ཅི། དེ་ན་དེ་ཆབ་ཁ་བཀྲུ་ཆས་ཙམ་དེ་ཧོ་ཊེལ་ལ་འུ་ཚོ་ཟ་ཁང་སོང་སྟེ་ཅ་ལག་པ་ལག་བཀྲུ་ཆས་མ་རེད་པ་རེད་མ། དགེ་བཤེས་ཚང་མ་ལྟོས་ཆོས་ལ་སྤྲོ་བ་མ། དགེ་བཤེས་རྒྱ་ལ་པོ་ཚང་མ་ཀ་སྐྱོད་དེ་ཕྱི་རྒྱལ་པ་ཚང་མ་སློབ་སྦྱོང་བཏང་མི་འདུག་དགེ་བཤེས་ཁོ་རང་སོང་སྟེ་སློབ་སྦྱོང་བཏང་ཚར་མ་ནོ། ཁོང་ང་ཅག་ཧོ་ཚེ་ཚེ་དེ་ཁྱེར་ཏེ་རེད་པ། ཧ་གོ་མ་གོ། དེ་རིན་ཐང་པོ་མཐོང་ཙང་ནང་པའི་ཆོས་ཟེར་ན་ཅིག་རིན་ཐང་ཅིག་ཡོད། དེ་རིན་ཐང་པོ་ཁོང་མཐོང་བ་ཙང་། ཁོང་ཙག་ཏུ་ཟེར་ཁྱེར་ཏེ་རེད། རྡུལ་དང་འདྲེས་པའི་ལྕགས་ཕྱེ་རྣམས། ཁབ་ལེན་རྡོ་ཡིས་ལེགས་པར་བྱེད་ཟེར་མི་འདུག་རྡུལ་དང་འདྲེས་པའི་ལྕགས་ཕྱེ་རྣམས། ཁབ་ལེན་རྡོ་ཡིས་ལེགས་པར་བྱེད། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུའང་ལས། རྡུལ་དང་འདྲེས་པའི་ལྕགས་ཕྱེ་རྣམས། ཁབ་ལེན་རྡོ་ཡིས་ལེགས་པར་བྱེད་ཟེར་མ་བདེ་མོ་ནོ་ཉོན་ནས། མཁས་པ་ཀུན་ཅི་ཆོག་ནོ་ཟེར་ན་མཁས་པ་ཀུན་ཡོན་ཏན་མང་པོ་ཀྱང་། དེ་ན་ཡོད་དེ་འཇིག་དང་ད་རུང་ཅི་ཆོག་ནོ་ཟེར་ན། གཞན་པའི་ཡོན་ཏན་ཚང་མ་ད་རུང་དུས་སུ་ཁྱེར་ར་ནོ་ཟེར་རོ། དཔེར་ན་ང་དང་ཕོ་ལྷ་དེ་ཡོང་མི་འདུག་རྡུལ་དང་འདྲེས་པའི་ལྕགས་ཕྱེ་རྣམས་ཟེར། ཕོ་ལྷ་དེ་ཡོང་མི་འདུག་དེ་ཕོ་ལྷ་པོ་ཁྱེར་ཏེ་ན་དེ་ནི་ང་དང་སའི་ནང་འུ་ཚུགས་ཧྲེ་ཧྲེ་ཟེར་ན་བོར་བཏང་ན་མ་གཏོགས་དེ་སའི་ནང་ལྕགས་ཡོད་མཁན་པོ་ཚང་མ་རུག་གི་འཐེན་ཏེ་ཁྱེར་མི་འདུག་འོ་དེ་ཙོགས་ལ། ཕྱི་རྒྱལ་པ་ཚང་མ་དད་པ་ཡོད་པ་ཚང་ཅི་བཅོས་ཏེ་ནོ། ཁོང་ཁྱེར་ཏེ་ན་ཡིད་ཀ་ནས་ཡིད་ནང་པའི་ཆོས་པའི་ཀ་ནས་ཕན་ཐོགས་ཤིག་འདུག་ཟེར་ཏེ་ན་ཙག་ཏུས་ཏེ་ཁྱེར་རོ། ཡོད་སོང་པ་ཚང་ཁྱི་ཤེས་དག་ས་ནས་ཉོན། དུ་ཆ་ཆེན་མོ་སོང་ཚེ་ཆེན་མོ་ནི་ཆ་ཆེ་ནོ་ཁྱི་ཤ། དོ་རེ་ཆེན་མོ་སོང་ཚེ་ཡིད་ཚོ་ལ་འུ་ཚོ་དག་ས་དགེ་རྒན་ཚོ་ལ་ཡང་ཏང་ཀ་ནི་ཡོང་མ་རོགས་པའི་རང་དང་རང་ཅོག་གོ་སོང་ད། སློབ་སྦྱོང་ཅིག་ཡོད་ན་ཅི་ཆོག་ཆོག་ནོ་མིས་མཐོང་ཡོང་ཆོག་ནོ་དེ་ནི་ཁྱི་ཤ་རང་མི་ལ་འུ་ཚོ་སྤྲོད་པ་དྲང་ཤེས་ནོ་མ་ལ། སློབ་སྦྱོང་མེད་ན་དེ་ནི་ལ་སྤྲོད་རྒྱུགས་སེ་ཀུ་ལི་བཅོས་སེ་དུས་ཚོད་ཅིག་ཆོག་ཆོག་ན་མེད་ན་སྐྱག་པ། སློབ་སྦྱོང་ཅིག་ཡོད་ན་གཞན་མའི་བརྩེ་བ་བཅོས་སེ་ཁྲིད་དུ་ཁྱེར་རོ། ཧ་གོ་མ་དེ་དག་ས་ནས་སློབ་སྦྱོང་རྒྱ་ལ་བཅོས་སེ་ཆོག་ཆོག་རྒྱུ་ཡོད། རྒྱུ་ཟེར་ནས་ཁྱི་ཤ། ཧ་གོ་མ་གོ། སློབ་སྦྱོང་ཆོག་རྒྱུ་ཟེར་ན་མ་ཁག་པོ་སོང་བ་ད་ཁྱི་ཤ་ནོ་སང་། རྒྱུ་ཞུ་བ་སློབ་སྦྱོང་ཆོག་ཟེར་ན་མ་ཁག་པོ་སོང་མ་ཚང་ནས། སོང་མ་སོང་ཟིན་ག་སོང་། རྒྱུ་ཞུ་བ་ཞིག་ཁྱེད་རང་མ་སློབ་སྦྱོང་ཆོག་ཟེར་རྒྱུ་ཞུ་ཟེར། སློབ་སྦྱོང་པོ་ཆོག་ནི་ཚོད་ཕན། རང་ཕན། རང་ཕན་ཆད་ཕན། རྒྱུ་ཞུ་ཟེར་ན་ཁག་པོ་མ་ཚང་དེ། དེ་བ་སོང་པ་ཚང་ཅི། སྤེ་ར་རྡོག་རྡོག་པོ་ཅི་ནོ་ཟེར་ན་ག་ཏོ་དེ་རིང་ཁྱེར་ཏེ་ན་ཁྱོད་ཅག་དུས་རབས་21་པའི་ཟེར་རམ། ང་དང་ཚང་མ། དུས་རབས་21་པའི་ནང་པ་ཞིག་དང་། དུས་རབས་21་པའི་ལ་དྭགས་པ་ཞིག་འགྱུར་དགོས། དེ་ཟེར་ཏེ་ནོག་ཟེར་ན་ང་དང་ཚང་མ་དུས་རབས་21་པའི་ནང་པ་ཞིག་དང་དུས་རབས་21་པའི་ ལ་དྭགས་པ་ཞིག་འགྱུར་དགོས་ས་ནོ། དོན་དག་པོ་ལ་དྭགས་པ་ཡོན་ཏན་དྲག་པོ་ཡོད་མཁན་ཞིག་ལ་དྭགས་པའི་ཡོན་ཏན་བང་ཡོད་མཁན། ནང་པའི་ཡོན་ཏན་བང་ཡོད་མཁན། ང་དང་རང་ཡོན་ཏན་བང་རྒྱལ་ལ་ཡོད་མཁན། དེ་ནས་དེ་ག་ཕི་ལོག་གི་ཡོན་ཏན་ཚང་མའང་ཡོད་མཁན། དེ་ནས་ཐོ་རེ་འུ་ཚོ་ཆ་ཆ་རང་ལ་ལམ་འགྲོ་ཟེར་བ་ནི་ཡོང་བ་དང་མི་ཚང་མ་ནི་འགན་མི་ཤོད་ཐུབ་པ་ཟེར་དུ་འུ་ཚོ་ཆ། པྲོ་ཕེ་སར་གྱིས། པྲོ་ཕེ་སར་སེང་གེ་བཟང་པོ་སྐྱོད་ཐུབ་པ་ཟེར། པྲོ་ཕེ་སར་རང་ནས་ལེགས་ལྡན་སྐྱོད་ཐུབ་ཟེར་ཆ། པྲོ་ཕེ་སར་རང་ནས་བློ་བཟང་ཚེ་དབང་སྐྱོད་ཐུབ་པ་ཟེར་ནོ། འུ་ཚོ་ཆ་རང་། པྲོ་ཕེ་སར་ཟེར་ནོ། ཧ་གོ་མི་གོ། དོ་ཚེ་ང་དེ་ནང་པའི་འུ་ཚོ་བ་བོ་ཏི་འུ་ཚོ་ཡོད་མཁན་དགེ་བཤེས། ཀེམ་བི་རིཇ་ཡུ་ནི་ཝར་སི་ཊི་ཡ་པྲོ་ཕེ་སར་རེད་ཀྱག་ཨི་མོ་རི་ཡུ་ནི་ཝར་སི་ཊི་ཡ་པྲོ་ཕེ་སར་རེད་ཀྱག་ཕྱི་རྒྱལ་ལས་མ་ནི་དེ་ཚོ་ཡུ་ནི་ཝར་སི་ཊི། ཧ་གོ་མི་གོ། ཨོག་སི་ཕོར་ཡུ་ནི་ཝར་སི་ཊི་ཡ་ཁྱེར་ཏེ་ན་བོ་ཏི་གི་ཌི་པཱར་མེན་ཊི་ཡོད་ཀྱག་བོ་ཏི་གི་དེ་ནས་འུ་ཚོ་པྲོ་ཕེ་སར་ཟེར་ཆ་མེད་ན། སློབ་དཔོན་ཆེན་པོ་ཟེར་མི་འདུག་ང་དང་། སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་ཟེར་མི་འདུག་འོ་དེ་སློབ་དཔོན་ཆེན་པོ་ཟེར། སློབ་དཔོན་ཆེན་པོ་སེང་གེ་བཟང་པོ། སློབ་དཔོན་ཆེན་པོ་དེ་ནས་ཅི། ལེགས་ལྡན། ལེགས་ལྡན་འབྱེད་ཟེར་ན་ནི་འུ་ཚོ་རྒྱན་དྲུག་མཆོག་གཉིས་ཟེར་ནང་ནས། པཎ་གྲུབ་17ནི་ནང་ལེགས་ལྡན་འབྱེད་ཟེར་གང་རེད། ཧ་གོ་མ་གོ། ཅི་གྱུར་ཅེས་དྲི་བྱ། སློབ་དཔོན་ཆེན་པོ་གྱུར་ཅེས། སློབ་དཔོན་ཆེན་པོ་ཟེར་ན་ཅི་ཟེར་ནོ། པྲོ་ཕེ་སར། པྲོ་ཕེ་སར། དེ་ནི་ཀོ་ལེཇ་གི་ནང་དེ་སི་ཀུལ་ང་ཞ་ཚོ་ལ་སི་ཀུལ་ཆ་ང་ཆུང་ངུ་ན་མེད་ཀྱག་སི་ཀུལ་ཆེན་མོ་གི་ཡུ་ནི་ཝར་སི་ཊི་ཚོ་ཆེས་མཐོ་གཙུག་ལག་སློབ་གཉེར་ཁང་དེ་ནི་དགེ་རྒན་གྱི་གྱུར་རོ། ཉམས་མེད་ར་དེ་ནི། ཧ་གོ་མ་གོ། དེ་ནས་ཁྱེད་ཅག་པེ་ནེ་མེད་ན་པེ་ནེ་ཚར་ཁ་ཆོག་གོ་སང་། སློབ་སྦྱོང་པོ་ཡོད་ན་པེ་ནེ་ཡ། པེ་ནེ་ཆེ་དོ་ལ་ཁྱེད་ཅག་ཅིག་དགེ་བཤེས་ཅིག་ཅིག་ཡར་ལ་སླེབས་ན་ནི་ཡ། ཌོ་ལར་རེ་ཕུང་ང་། དེ་ང་ད་པེ་ནེ་པེ་ཡ་ད་སློབ་སྦྱོང་ཆོག་གོ་སང་། ཧ་གོ་མ་གོ། པེ་ནེ་ཁོ་རང་རང་མེད་ལ་འུ་ཚོ་ཡོང་ང་། ང་དང་པེ་ནེ་བཅུག་ནས་བང་མི་བཏང་ཅེས། པེ་ནེ་ང་དེ་བཅུག་ནས་བང་བཏང་ཅེས་ཆོག་གོ་སང་། དེ་བ་ག་ཚོད་ཆོག་གོ་ས་ནོ་ཟེར་ན། ཡོན་ཏན་སྦྱངས་སེ་ཆོག་གོ་ས་ནོ། ཧ་གོ་མོ། ང་དང་པེ་ནེ་བཅུག་ནས་བང་མི་བཏང་ཅེས། ཧ་གོ། ང་དང་པེ་ནེ་བཅུག་ནས་བང་མི་བཏང་ཅེས། པེ་ནེ་ང་དེ་བཅུག་ནས་བང་བཏང་སེ་ཡོང་ཅེས། དེ་བ་ཆོག་གོ་ས་ནོ། ཧ་གོ་མོ་ཅི། ང་དང་པེ་ནེ་བཅུག་ནས་བང་མི་བཏང་ཅེས། པེ་ནེ་ང་དེ་བཅུག་ནས་བང་བཏང་སེ་ཡོང་ཅེས་ཞུ་ཆོག་གོ་ས་ནོ། ཧ་གོ་མ་གོ། དེ་བ་སོང་པ་སང་ཚང་མ་ཞུ་བ་ཡིན། ཧ་གོ་མ་གོ། ངག་དབང་རྒྱ་མཚོ། དེ་ནས་མ་ཤི་ས་ང་ལ། ཁྱེད་ཅག་དེ་ན་ཁ་ཆེན་པོ་ཡིན་ཡ། ཧ་གོ་མ་གོ། ཅི། ང་ཅག་ཤི་ཆེ་ནོ་མ་ན། ཆེན་མོ་སོང་སྟེ་ང་ཅག་ཁྱེད་ཅག་ས་ང་ལ་ཤི་ཆེ་ནོ། དེ་ངས་ཁ་ཆེམས་ཅིག་བོར་ད་ཁྱེད་ཅག་ཅི་ཁ་ཆེམས་བོར་རེད། ང་དེ་བོ་དེ་པོ་ང་དང་རང་སྐད་པོ་ང་དང་རང་བས། ང་དང་རང་སྐད་ང་དང་རང་ཡི་གེ་དེ་བོ་རྒྱ་ལ་ཅོ་སེ་སྦྱོང་། དེ་ག་ཁྱེར་ཏེ་ན། དེ་ནས་དེ་ལོག་གི་སློབ་སྦྱོང་བང་རྒྱ་ལ་ཅོ་སེ་སྦྱོང་། དེ་བོ་ཁ་ཆེམས་ཡིན་ནས། ཧ་གོ་མ་གོ། དེ་མ་ངག་དབང་རྒྱ་མཚོ་ཤི་ན་ང་ཚོ་ཅི་ཅོ་ཅོ་ཁྱེད་ཅག་ཡིད་དུ་ཅོ་ཅོ་དེ་བོ། དེ་མ་ངག་དབང་རྒྱ་མཚོ་ཤི་ན་ང་ཚོ། ངག་དབང་རྒྱ་མཚོ་ཁྱེར་ཏེ་རྒན་ངག་དབང་རྒྱ་མཚོ་ཁ་ཆེམས་ཅིག་བོར་ར་རག་ཅི་བོར་ར་རག་དུས་རབས་21པའི་ནང་པ་ཞིག་བྱོས། དུས་རབས་21པའི་ལ་དྭགས་པ་ཞིག་བྱོས་ཇུ་ཇུ། དེ་འོ་ངའི་ཁ་ཆེམས་ཡིན་ན་བ་གི་ཅང་ཁ་ཆེམས་མེད་ད། ཨ་ཕ། ཁ་ཆེམས་ཅི་ཡོད་ཟེར་ན། མི་བུ་ཤི་ཟེར་ན་ཁ་ཆེམས་བོར་ར་མི་འདུག་མི་བུ་ཤི་ཟེར་ན་ཁ་ཆེམས་བོར་ར་མི་འདུག་ཅི་ཁ་ཆེམས་ཡིན་ན་ངག་དབང་རྒྱ་མཚོའི་ཁ་ཆེམས་པོ་ཅི་ལོ། ཟེར་རམ། དུས་རབས་21པའི་ཟེར་རམ། དུས་རབས་21པའི་ནང་པ་ཞིག་དང་། དུས་རབས་21པའི་ལ་དྭགས་པ་ཞིག་འགྱུར་དགོས་ཟེར། དེ་བོ་ཡིད་དུ་ཆུ་ཚ་གོ་མ་གོ། ཡ་ཇུ་ཡ།